ཞལ་ལག་དཔེ་ཡག་པོ་འདུག་ཐུགས་རྗེ་ཆེ་ལེ། ཡ་ལགས་སོ། ད་ད་ལྟ་དེ་ཉིན་གུང་ཞལ་ལག་ཟ་ས་ཨ་ནི། ད་ལྟ་དེ་ནར་ལ་ཨ་ནི་མན་ཌི་ནས་ཚུར་ཡོང་བྱས་ད་ད་ལྟ་སྦིར་ལ་འགྲོ་ཡ་ཡིན། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་ཉིན་གུང་ཞལ་ལག་ཏུ་བྱས་ཙང་དེ་ལ་ཡ། ཨ་ནི་ཁ་ལག་ད་པཱ་ལགས་ཨ་མ་ཁོང་ཚང་མ་ཟ་ཚར་རེད་ར། ཨ་ནི་ང་ད་ལྟ་ཟ་རྒྱུ་ཡིན། ཡ་ཨ་ནི་དེ་འཚང་ཁ་ཚ་བོ་རེད་འདུག་ཨ་ནི་འཇིགས་བྲལ། འཇིགས་བྲལ་ལགས་ཞལ་ལག་ག་འདྲ་འདུག་ཨོ་ཁེ་རེད། ཡ་ད་ང་ངེས་པ་རེད་ད། भाई जी, चम्मच नहीं मिलेगा भाई? अच्छा, चम्मच देना। और क्या मिलेगा इसके साथ? भैया, इसके साथ और क्या है? इसके साथ राजमा आएगा। अच्छा। फिर खट्टी दाल आएगा। अच्छा, अच्छा। फिर माँ की दाल आएगा। अच्छा, अच्छा, अच्छा। मिलेगा। अभी ये क्या चीज़ है? ये मटर पनीर है। मटर पनीर है, अच्छा। पनीर कहाँ है भैया? अच्छा, अच्छा। ད་འདི་དམ་འདི་མན་ཌི་ཡ་ལི་དམ། འོ་འདི་རེད་ས། འོ་ཀ་རི། དངོས་གནས་ཞིམ་པོ་འདུག་ཡ་ཡ། ཡ་ཅཊ་ནི་ཅིག་བཏགས་དགོས་ར་ག་འདྲ་འདུག་चटनी आना पड़ेगा यार, चटनी। चावल देना भैया, प्लीज। चावल। खट्टा चना। हाँ, खट्टा चना दे दो भैया, थोड़ा सा बस। Thank you, बहुत बहुत धन्यवाद। हाँ, चावल डाल दो भैया। हाँ, हाँ, डाल, गरम गरम एकदम। बस, thank you, बहुत बढ़िया। आज काली दाल। Okay, thank you, बहुत बढ़िया भैया। यहाँ का खाना जो है ना, जैसे धाम होता है ना, ये same to same है ना। आप यहाँ खाते रहते हैं इस रास्ते में? अच्छा, जाते रहते हैं। अच्छा, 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 ठीक है। हाँ, ये देखो, मेरे तो हो गया, अच्छा, इनको बहुत बढ़िया खाना है जी। खाना बहुत खाया था, पर ऐसा खाना जो है ना, पहली बार। हाँ जी, बिल्कुल, हाँ जी। और वैरायटी जो है ना, खास करके इतना वैरायटी कहीं नहीं मिलेगा जी, है ना जी? अच्छा जी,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  बहुत बढ़िया खाना है। ठीक है, 80 रुपये थाली है, है ना जी? रेट बहुत रीजनेबल है, है ना? खाना बहुत बढ़िया है। ཨ་ནི་དཔེ་ཞིམ་པོ་འདུག་ར། ཤ་ཡོད་མི་འདུག་དེ་ལ་ར། བྱས་ཙང་ང་ཚོ་ཡང་བོད་པ་ཚོ་ཡང་ཤ་ཡོད་དགའ་བོ་རེད་བ། བྱས་ཙང་ཤ་མེད་ཡིན་པ་ཡིན་ན་དེ་དཔེ་མི་སྲིད་ཡག་པོ་འདུག་ཨ་ནི་སྣ་ཁ་བྱས། སྣ་ཁ་མང་པོ་བྱས། མཉམ་དུ་ལ་ཡ་ཨ་ནི་ག་ཚོད་ཟ་ས་རེད། ག་ཚོད་ཟ་ས་རེད་ཞེས་པ་གཙོ་བོ་དེ་རེད་བ། ག་ཚོད་ཟ་ཐུབ་ན་རེད་བ། ཟ་ཐུབ་ཡ་འདུག་དེ་ལ། དེ་ལ་ཡ་ང་ཚོ་གཅིག་གི་ཐ་ལི་སིས་ཊམ་རེད་དོ། པི་ལེཊ་གི་པི་ལེཊ་གཅིག་ལ་ཡ་སྒོར་མོ་80། འོ་དེ་འདྲ་བྱས་ན་ད་དེ་རིང་དེ་ཉིན་གུང་ཞལ་ལག་དཔེ་ཞིམ་པོ་བྱུང་སོང་བ། འདི་ཟ་ཁང་འདི་དེ་རེད། ཁ་ལག་ཞིམ་པོ་ཞུ་དང་ནི་ཁོ་རང་གི་ཌ་བཱ་མིང་དེ་ལ་ག་རེ་འདུག་ཧྥོ་ཇི་ཌ་བཱ། འདི་ཁོ་ལ་ཁ་ལག་ཞིམ་ཤོས་ཁོ་རང་གཅིག་མ་ཞིག་མི་འདུག་འདི་གཡས་གཡོན་དུ་བ་ཇ་འདུག་རེད་བ། པོ་ཀོ་ར་དེ་བ་ལ་འདུག་ཨོ་དེ་འདྲ་རེད་ཤག་ནི་དེ་བ་ལ་བརྙན་པར་དང་དེ་བ་ལ་ངལ་གསོ་རྒྱག་ས་ཡག་པོ་འདུག་མོ་ཊ་པར་ཀིང་བྱེད་ས་ཡག་པོ་བྱས། ཡ་ལགས་སོ། ད་ཁོང་ཚོ་དེ་སྒུག་བསྡད་ཡོད་རེད། ཡ་ཡ་ད་ད་ལྟ་དེ་ཨ་ནི་ད་ང་ཚོ་དེ་སྦིར་ཅོན་ཏ་ར་འགྲོ་གི་ཡོད་དུས་ད་ལྟ་དེ་ད་ཆུ་ཚོད་1་དང་སྐར་མ་2་ཀྱི་ལམ་ཁར་བཞག་ཨ་ནི་ཀི་ལོ་མི་ཊར་35་རེད་འདུག་བྱས་ཙང་ད་ལམ་ཁ་འདི་ནས་ཡ་འགྲོ་ཡ་ཡིན། ཨ་ནི་ད་ང་གཉིས་འཇིགས་བྲལ་ང་གཉིས་བརྗེ་པོ་བརྒྱབ་བྱས། འཇིགས་བྲལ་བ་ཡི་ད་ཡང་མོ་ཊ་བཏང་ཡ་རེད། ང་སྦག་སྦག་བཏང་ཡ། ང་གཉིས་བརྗེ་པོ་བརྗེ་པོ་བརྒྱབ་ན་ཡང་དེ་ཐང་མ་ཆད་འདུག་ཨོ་ཁེ་འཇིགས་བྲལ། ཡ་ཡ་ཨོ་ཁེ། ད་ངས་རྩིས་ལེན་ཚར་རེད། ཡང་འཇིགས་བྲལ་མོ་ཊ་རྩིས་ལེན་རོགས་བྱེད། མོ་ཊ་འདི་ཡི་མཉམ་དུ་དེ་ལ་ཆུ་དེ་སྤྲུལ་ཡིན་པ། ཡ་ཡ་ཨ་ནི་པར་ཇ་གཏོང་ཡིན་པས་པ་ལ། तीन कप चाहिए ना। बढ़िया बना देना भाई जी, है ना, प्लीज। हाँ, चीनी कम। हाँ जी। अभी यहाँ जो है भाई हमारे यहाँ चाय बनाएंगे। स्वाद कैसा है भाई का देखते हैं। ཡ་ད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 ེ་ཇ་བཟོས་ཚར་སོང་ར། ཨོ་ཁེ། Thank you. ཡ་ཇ་ཞིམ་མདོག་ཁ་པོ་ཞིག་འདུག་ང་ཚོ་དེ་ ང་ཚོ་ཡང་མངར་མོ་ཉོས་འདུག་གོ་ར་བ་བོད་པ། ཨ་ནི་ཁོ་རང་ལ་ཡིན་ར་བ། एक यहाँ रख दीजिए भैया, thank you. ཡ་ཨ་ནི་མཉམ་དུ་ལ་ཉིན་གུང་ཞལ་ལག་རེད། ཨ་ནི་འདི་རྗེས་ལ་ཡ་ཇ་འདི་བཏུང་བ་ཡིན་ན། ཡང་འདི་དོ་ཁ་ལག་ལ་ཡ་ཌའི་ཇེསི་བྱ་ཡ་ལ་ཡ། ཇ་ཞིམ་པོ་བཟོས་ཤག་པ་ལ། ཇ་ཞིག་བཏུང་དང་པ་ལ་ག་འདྲས་འདུག་ད་ད། ད་ཇ་ཡག་པོ་བཟོས། बहुत बढ़िया बनाया भैया, thank you. ཡ་ད་ང་དེ་ངའི་སྤུན་ཀྱག་ད་ལྟ་དེ་མོ་ཊ་བཏང་གི་ལབ་སོང་། བྱས་ཙང་ང་གཉིས་བརྗེ་པོ་བརྗེ་པོ་རྒྱག་ན་བརྗེ་པོ་རྒྱག་གི་རྒྱག་གི་བཏང་གི་ཡོད། ཡ་ད་ང་ད་ལྟ་དེ་སན་སི་ཀི་རིན་མ་བྱུག་ན་ཡག་གོ་ཡ། གོམ་པ་དེ་ཚོ་ཡ་གོམ་པ་གཉིས་བརྗེ་པོ་དེ་འཕྲོ་བརླག་འགྲོ་གི་རེད་བ། བྱས་ཙང་དེ་ཡིན་དུས་ང་སན་སི་ཀི་རིན་བྱུག་ཡོད་ར། ཨ་ནི་གདོང་པ་ནག་པོ་ཆགས་ཀྱི་འདུག་ཉི་མ་བས་ཚ་པོ་འདུག་བ། བྱས་ཙང་ས་དེ་གི་མོ་ཊ་བཏང་ལེན་ད་སྦག་སྦག་བཏང་ཡིན་དུས་བརྗེ་པོ་རྒྱག་གི་རྒྱག་གི། དེ་ལ་དམར་པོ་དེ་རྒྱ་གར་ལྷ་ཁང་ལ་ང་ཚོ་དེ་ད་ལྟ་གུ་རུ་གི་ཀ་པཱལ་མཇལ་ས་ཅིག་ཡོད་རེད་རེད་བ། ནེ་ན་དེ་བི་མན་དིར་ལྷ་ཁང་ཅིག་ཡོད་རེད། བྱས་ཙང་དེ་ཨ་ནི་ཅིག་ད་ང་ཚོ་དཔལ་ལྡན་ལྷ་མོ་གི་ད་ལྟ་དེ་ལྷ་ཁང་བརྩིགས་ཡོད་རེད། བྱས་ཙང་དེ་ལ་ཨ་ནི་ཁོང་ཚོ་དེ་བྱུག་གི་འདུག་ཨ། འོ་དེ་མཇལ་བ་ཡིན་མན་དིར་ལ། ད་དེ་འདྲ་བྱས་ནས་ད་ད་ལྟ་དེ་ལ་ཡ་བིར་ལ་ཡ་དེ་རིང་སི་ཊེ་བྱས་ཡིན་ར། འདི་ཆག་ཆག་མ་བྱུང་ན་ར། འདི་ཆོག་ད་གང་ན། འདི་ར། འདི་ཚིག་གི་རེད། མཇལ་ར། འདི། འདི་ཚིག་གི་རེད་ཅེ། འདི་ལན་འདི་འདི་རེད། ཨོ་ཁེ། ད་ཁ་རས་དེ་གོན་མཉམ་དུ་མིག་ཤེལ་དེ་གོན་བྱས་ན་ར། ཡ་ད་དེ་ནི་ཆུ་ཚོད་1་ཞིག་ཆུ་ཚོད་1་འགྲོ་དགོས་ཟེར་ར། ཨ་ན་བིར་ལ་ཡ། ཡ་བིར་ལིག་ར་ཡ། ད་ཟེར་རྣམ་པ་ཚོ་ལ་ཡ་གཟིགས་འབུལ་ཞུ་ཆོག་པ་བྱེད་བིར་ལ། ཡ་ལགས་སོ། ད་ད་ལྟ་དེ་ཅོན་ཏ་ར་ལ་འབྱོར་སོང་། ཨ་ནི་དང་པོ་ཡ་བིར་ལ་ཡ་དེ་ཡིན། ཨ་ནི་ཁང་པ་ཡ་གི་ཚེ་བྱས་བིར་ལ་ཡང་དེ་ས་དེ་ཚོ་ཡང་མགྲོན་ཁང་དེ་ཚོ་ཡག་པོ་འདུག་བྱས་ཙང་བིར་ལ་དེ་ཨ་ནི་དང་པོ་ཡར་ཞིག་འགྲོ་ཡིན་རོ། ད་ཚོ་ཨ་ནི་དེ་ས་ཆ་སྐྱིད་པོ་ཞེ་པོ་འདུག་རོ། ཅོན་ཏ་ར་དངོས་གནས་གཅིག་གི་ད་ཡང་ལོ་མང་པོ་རྗེས་ལ་ཡ་ཅོན་ཏ་ར་ཡོང་ཡ་བྱུང་། ད་སང་ཉིན་ཞོགས་ཀས་ཨ་ནི་གོམ་པ་དེ་ཚོ་བྱས། ཨོ་དེ་འདྲ་ཅིག་ཨ་ནི་ད་ལྟ་དེ་ཅོན་ཏ་ར་ནས་ཡ་བིར་བར་དུ་ལ་ཡ། ཨ་ནི་ཀི་ལོ་མི་ཊར་4.8 སྟོན་གྱི་འདུག་སྐར་མ་11་ལམ་ཁ་རེད་ཤག་རོ། ཨ་ནི་དེ་ཅོན་ཏ་ར་འགྲོ་ས་ལམ་ཁ་དེ་ནི་མ་རེད། བིར་དེ་ནི་ཡར་རོ། བྱས་ཙང་ད་ལྟ་ཡར་བིར་ཕྱོགས་ལ་ཡར་འགྲོ་ཡ་ཡིན། भाई जी, बीर के लिए यहीं से। ད་དེ་བིར་ལ་འབྱོར་སོང་ར། ཡ་ད་ད་ལྟ་དེ་བིར་ལ་འབྱོར་སོང་། ཨ་ནི་དེ། ཡ་ད་ད་ལྟ་དེ་ཨ་ནི་ངའི་རུམ་དེ་དེ་འདི་སྒང་དེ་ལས་ར། ཨ་ནི་འདི་སྒང་དེ་རུམ་ད་ད་ར་རུམ་དེ་ཡག་ཤོས་ཆེ་གོང་བདེ་པོ་འདུག་ར། སྒོར་མོ་500 500། རྗེས་མ་དེ་བ་ལ་ཡ་བིར་དེ་བ་ཡོང་བ་ཡིན་ན། དེ་ལ་ཡ་སྒོར་མོ་500་བྱས་ནས་རུམ་ འགྲིག་ཐག་ཆོད་འདུག་ཨོ་དེ་ནས་བྱས་ང་དེ་ཡ་དེར་བསྡད་ཡིན་ད་དེ་རིང་རོ། ད་དེ་རུམ། ཡ། ཡ་རུམ་དེ་འདྲ་ཞིག་ང་ཚོ་མི་མང་པོ་ར། ཡ་པ་ལ་རུམ་འགྲིག་ད་ད་རང་ད། དེ་ད་གོ་དེར་སྒོར་མོ་500་ལ། ཡ་ང་ཚོ་ད་ལྟ་དེ་པེ་ར་གླའི་ཌི་ཨ་ནི་བབས་ས་དེ་ཨ་ནི་ལྟད་མོ་ལྟ་ག་འགྲོ་ཡིན་ར། ཨ་རྣམ་པ་ཚོ་ལ་ཡ་གཟིགས་འབུལ་ཞུ་ཆོག་པ་བྱས། ད་སྦིར་གྱི་སྐད་གྲགས་ཆེ་ཤོས་འདི་རེད་བ། ས་ཆ་འདི། ཡ་ད་ལྟ་དེ་ནི་དེ་པེ་ར་གླའི་ཌིང་ཨ་དེ་བབས་ས་ཨ་དེ་སླེབས་དུས་སྲིད་དར་བ་ཨ་ནི་ཡ་ནི་མཆོང་ས་དེ་ས་ཡ་ནི་ཡ་རི་དེ་ཡིན་ས་རེད། ང་ཚོ་འགྲོ་མེད་རེད་བ། ཐག་རིང་པོ་བྱས། དེ་བབས་ས་དེ་སྙིང་རྗེ་འདུག་ར་སྲིད་ད། ཨ་མ་དཔེ་སྙིང་རྗེ་འདུག་སྲིད་ད་ར། ཨ་མ་མ་དེ། ཝའོ་དེ། ཡག་པོ་ཞེ་པོ་ཞིག་བབས་ས་མ། ཨ་ཡ་དེ། ཡ་དེ་ཝའོ་དེ། ཨ་མ་མ་དཔེ་ལེན་ཌིང་ཚ་པོ་ཞེ་པོ་བྱས་ས། वाओ। और बेटा कैसा लगा? बहुत अच्छा। बहुत अच्छा लगा? हाँ। डर तो नहीं लगा? नहीं, नहीं। क्या बात है यार, यही तो बात है ना। और कैसे लेते हैं भैया? जैसे ये जंप करते हैं तो ये कितना चार्जेस कितना लेते हैं? चार्जेस 3000। अच्छा अच्छा, ठीक है। ये वीडियो, ये अच्छा अच्छा अच्छा, ठीक है जी। ट्रांसपोर्टेशन। ठीक है। और यहाँ དེ་རིང་ཐེངས་མ་དང་པོ་རེད་བ། ཨ་ནི་ད་ལྟ་པེ་ར་གླའི་ཌི་དེ་མར་ལེན་ཌིང་བྱེད་རྒྱུ་དང་སྙིང་རྗེ་པོ་ཞེ་པོ་འདུག་ར། དེ་ཐང་འདི་དེ་ལ་སྐྱིད་པོ་བྱས། ཨ་ནི་ད་ཞེ་པོ་ཡར་རྒྱས་འགྲོ་ཞིང་། ང་སྔོན་མ་ལོ་མང་པོ་སྔོན་ལ་ཐེངས་མ་གཅིག་སྦིར་ལ་ཡ་སླེབས་པ་ཡིན། ཨ་ནི་ཡིན་འདི་སྐབས་ལ་ཡ་འདི་འདྲའི་གཅིག་ཚོང་ཁང་མདུན་དེ་བ་ལ་ཡ་ལམ་ཁ་ཟུང་ལ་ཡ་ཚོང་ཁང་འདི་འདྲའི་གང་ཡང་མི་འདུག་རེད་བ། ད་ད་ལྟ་འདི་དཔེ་མི་སྲིད་ཡར་རྒྱས་འགྲོ་ཤག་ཨ་ནི་ད་ག་ནང་བཞིན་གྱི་དངོས་གནས་ཅིག་བོད་པའི་ཚོང་ཁང་རེད། ཧང་སང་ཡག་པོ་འདུག་ཡ་ཨ་ནི་དངོས་གནས་དཔེ་སྐྱིད་མདོག་ཁ་པོ་འདུག་སྲིད་ད་ར། ཧང་སང་ཡ་ད་སྲིད་ད། ཨ་མ། ཡ་ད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 ེ་ཨ་ནི་དགོང་དག་གི་ད་ཞལ་ལག་དེ་ད་དེ་ནི་མ་ང་རང་ཚོ་བོད་པའི་ཁ་ལག་ཅིག་ལ་ཡ་ཟ་ཡིན། དེ་སྐྱིད་པོ་ཞེ་པོ་བསྡད་ཞིག་དེ། ཡ་ཨ་ནི་དེ་སྐྱིད་མདོག་ཁ་ཞེ་པོ་འདུག་ར། འདི་ལ་ཡ། ཡ་སྒྲོལ་མ། ཨ་ནི་འདི་ཅི་ཡིན་པས། ཁ་ལག་ལྔ་ཚན་པས་ཞལ་ལག་ཨ་ལེ་ལེ་ཡ་ཡ། དེ་ཚོ་སྐྱིད་པོ་འདུག་དེ་ལ་སྲིད་དུ་ར། ཡ་དེ་ནི་དེ་བཞེས་མོག་ཨ་ནི་ད་ག་ནང་བཞིན་དེ་ཤབ་ཏ། ཨ་ནི་ཀྲི་མོ། ཨ་ནི་ཅོ་མེན། སི་པན་གོ་སི་པན་ཞིམ་པོ་དེ། ཨ་མ་དེ། ཨོ། ཝའོ། སི་པན་ངོ་ནས་ད་མོག་མོག་མཉམ་དུ་ཡ། སི་པན་དུ་འཁོར་བ། ཡ་ཨ་མ། གྲོ་བོ་ཏོ་དེ་སི། ཞིམ་པོ་འདུག་ར། ཞིམ་པོ་ཞིག་འདུག་པ་ལགས་ག་འདྲ་འདུག་མོག་མོག་ག་འདྲ་འདུག་པ་ལགས། འདྲ། ཨ་མ། ཨ་མ་ག་འདྲ་འདུག་ཁ་ལག་ག་འདྲ་འདུག་ཨ་མ། སྒྲོལ་མ། རི་བིའུ་ཅིག་སྤྲད། རི་བིའུ་ཆུང་ཆུང་ཅིག་ ཨོ་ཅམ་ཅེ་རི་བོ་ཇེལ་སྤྲད་ལོ། ཁ་ས་ཅོ་དང་པོ། རྒྱུ་མ་ལས་སོ། དཔེ་ཞིམ་པོ། ཡ། ཡ་བུ་མོ་ཐུགས་རྗེ་ཆེ་ལོ། ཁ་ལག་དཔེ་ཞིམ་པོ་འདུག་ཐུགས་རྗེ་ཆེ་ལོ། ཨ་ཡ། ད་ལྟ་ཟ་ཁང་མིང་ལ་ག་རེ་ལ། བསྟན་འཛིན་ཞབས་དྲུང་། ཨ་ལས་བསྟན་འཛིན་ཞབས་དྲུང་། ལགས་སོ་ཐུགས་རྗེ་ཆེ་གནང་། ཞལ་ལག་དཔེ་ཡག་པོ་འདུག་ཐུགས་རྗེ་ཆེ་ལགས་སོ། ལགས་སོ་མཇལ་ཡོང་རྗེས་མ་ལགས་སོ། ད་ལྟ་འདི་ཟ་ཁང་མིང་ལ་བསྟན་འཛིན་ཞབས་དྲུང་། ཞབས་དྲུང་ཟ་ཁང་། འདི་ཅོག་ཞིག་འདུག་བ། ཅོག་འདི་མདུན་ལ་ཡ་ད་ལྟ་འདི་གྷན་དྷི་ཇི་གི་ད་ལྟ་འདི་འདུག་བ། གྷན་དྷི་ཅོག་ཆུང་ཆུང་ཞིག་འདུག་ར། ཨ་ནི་འདི་མདུན་ལ་ཡ་འདུག་ཨ་ནི་ཞལ་ལག་དཔེ་མི་སྲིད་ཡག་པོ་འདུག་ར། ཨ་ནི་ཅིག་ཞབས་ཁྲ་དང་མོག་མོག་དང་དེ་ཚོ་ཧང་སང་ཡག་པོ་འདུག་དཔེ་མི་སྲིད་རྗེས་མ་དེ་ཡང་སྦིར་སྡེ་བ་ལ་ཡ་ཕེབས་སོང་ན་ཨ་ནི་དེ་ལ་ཡ་བསྟན་འཛིན་ཞབས་དྲུང་གི་ཟ་ཁང་ལ་ཕེབས་རོགས་གནང་ཞུ་ཡིན། སྤྱིར་བཏང་འདི་མིན་པའི་གི་ཡང་ཡག་པོ་དེ་འདྲ་ཡོད་ཀྱི་རེད། ཡིན་ན་ཡང་ད་ང་ད་ལན་དེ། དགོང་དག་གི་ཞལ་ལག་དེ་ཨ་ནི་དེ་ལ་ཡ་ཟས་པ་ཡིན། ཨ་ནི་ཁ་ལག་དཔེ་ཡག་པོ་འདུག་ཨོ་དེ་ཞུ་ཡ་ཡིན་ལགས་སོ། ཨ་ནི་ལགས་སོ། ད་རང་ད་དེ་བརྙན་ཐུང་དེ་དེ་རིང་ད་རང་མཚམས་བཞག་ཡ་དང་ཨ་ནི་གཟིགས་མོ་བ་ལྷན་རྒྱས་ཚང་མ་ལ་ཨ་ནི་ཐུགས་རྗེ་ཆེ་གནང་། རྒྱབ་སྐྱོར་གནང་མཁན་ཚང་མ་ལ་བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་མུ་མཐུད་ནས་ཡང་རྗེས་བསྐྱར་དུ་ཡང་བརྙན་ཐུང་བཟོས་ནས་རྣམ་པ་ཚོ་ལ་ཡང་གཟིགས་འབུལ་ཞུ་ཆོག་པ་བྱེད། ལགས་སོ། བཀྲ་ཤིས་བདེ་ལེགས།